རྒྱལ་སྤྱིའི་ཕན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཡན་ལག་ཕན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་བཙན་བྱོལ་དུ་བཙུགས་ཏེ་མི་ལོ་ཧྲིལ་བོ་25་འཁོར་བ་གི་དུས་དྲན་མཛད་སྒོ་དེ། སྤྱི་ཟླ་8་པ་གི་ཚེས་པ་24་གི་ཉི་མ་བཞུགས་སྒར་ཉེ་འཁྲིས་ས་རཱ་མཐོ་སློབ་ཏུ་གནང་བ་གི་སྟེང་། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་བཙན་བྱོལ་དུ་ཕེབས་པ་ནས་བཟུང་། བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་བསྐྱར་གསོ་གི་སླད་དུ་མཛད་རྗེས་བཀའ་དྲིན་རྒྱ་ཆེ་བསྐྱངས་པ་མ་ཟད། ལྷག་པར་གསུང་རྩོམ་སྣ་ཚོགས་པོ་ཏི་140་ལྷག་ལྗགས་རྩོམ་གྲུབ་ཡོད་པ་སོགས་ལ་བཀའ་དྲིན་རྗེས་དྲན་མཚོན་པར། རྒྱལ་སྤྱིའི་ཕན་རྩོམ་པ་པོའི་མཐུན་ཚོགས་དང་ཡན་ལག་ཕན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་གཉིས་མཉམ་རུབ་ཀྱི་ཐོག་ནས། རིན་པོ་ཆེ་མཆོག་ལ་རྩོམ་རིག་གཟེངས་རྟགས་ཤིག་ཕུལ་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གཉིས་ཀ་གི་ཕྱག་ནས། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་འབུལ་ལམ་ཞུས་རྗེས། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ནས་ཁོང་གི་གསུང་རྩོམ་སྣ་ཁ་མང་བོ་ཟིག་ཡོད་པ་དེས། བོད་ཕྱི་ནང་གཉིས་ཀར་ཕན་ཐོགས་བྱུང་བར་ཆེ་མཐོང་གནང་བ་ལ་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། ཁོང་གི་རྩོམ་ཡིག་བོད་ནང་པར་བརྒྱབ་པར་བརྟེན་ནས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་དང་། སློབ་དེབ་ཁག་བོད་ནང་བཀྲམ་མི་ཆོག་པ་གི་བཙན་བཀའ་བཏང་བ། དཔར་སྐྲུན་ཁང་དུ་དངུལ་བཏང་བ་གཞུང་བཞེས་ཀྱི་དཀའ་ངལ་འཕྲད་པ་སོགས་གསལ་སྟོན་གནང་གི་འདུག། ཨ་ནི་དེ་ག་ནང་བཞིན་གྱི་ད་ངས་རྩོམ་ཡིག་དེ་བྲིས་པ་ལ་བརྟེན་ནས་དཀའ་ངལ་ག་རེ་འཕྲད་ཡོད་རེད། དེ་ཡང་ཕྲན་བུ་ཅིག་ཞུ་སྙིང་འདོད་སོང་། ངས་རྩོམ་ཡིག་པར་བརྒྱབ་པ་ལ་བརྟེན་ནས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་དང་། ཨ་ནི་དེ་ག་ནང་བཞིན་གྱི་ངས་རྩོམ་པའི་སློབ་དེབ་དེ་གི་དེ་བོད་ནང་ལ་པར་སྐྲུན་བྱེད་མི་ཆོག་པ་གི་བཙན་བཀའ་བཏང་། ཨ་ནི་པར་སྐྲུན་བྱེད་ཡས་ཀྱི་དངུལ་པར་ཁང་ལ་སྤྲད་བཞག་དེ་གི་དེ་གཞུང་བཞེས་བཏང་བ་ལ་སོགས་པ། དེ་འདྲའི་གི་དཀའ་ངལ་མང་པོ་ཞིག་འཕྲད་མྱོང་བ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བོད་ནང་དེང་སང་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་བ་གི་སྲིད་བྱུས་འཛིན་བཞིན་པ་གི་སྐབས་འདིར། བོད་ཡིག་སྲུང་སྐྱོབ་ཀྱི་ཐད་དུ་བཙན་བྱོལ་བོད་མི་ཚོས་འགན་ཆེ་ཙམ་བཞེས་དགོས་པ་དང་། ཀིརྟི་རིན་པོ་ཆེ་མཆོག་གིས་བརྗོད་གཞི་སྣ་ཚོགས་ཀྱི་སྟེང་། དེབ་149་བྲིས་ཏེ་སྐུ་ལས་ཆེན་པོ་བསྐྱོན་ཡོད་པ་གི་སྐོར་སོགས་གདེང་འཇོག་གནང་གི་འདུག། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་ད་ལྟ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ལ་རེད། གྲོས་ཚོགས་ཁག་ལ་རེད། གཞུང་ཁག་ལ་ཡང་བཀའ་སློབ་གནང་བཞག་པའི་དེབ་ཕྱོགས་སྒྲིག་གནང་བཞག་པ་ཡོད་རེད། དེ་ནས་བློ་གསལ་མགུལ་རྒྱན་དེ་ཡིན་པ་བྱས། ད་ལྟ་འཛིན་གྲྭ་དང་པོ་ནས་དགུ་པ་བྱས། ཡང་དེའི་ཡན་འདམ་གྱི་མཐོ་རིམ་ཚོ་ལ་བསླབ་ཡ་དང་། བརྡ་སྤྲོད་ཀྱི་སྐོར་ལ་རེད། བྱུང་རབས་ཀྱི་སྐོར་ལ་རེད། ད་བརྗོད་གཞི་སྣ་ཚོགས་ཤིག་སྒང་ལ་རིན་པོ་ཆེ་གིས་ད་ལྟ་དེབ་149་ཆགས་ཀྱི་ཡོད་པ་ཡིན་ན། དེ་གའི་དེ་བརྗོད་གཞི་མི་འདྲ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 ་མང་པོ་ཞེ་པོ་ཅིག། ད་ང་ཚོ་མི་དཀྱུས་མ་ཅིག་མི་ཚེ་གཅིག་ནང་དེབ་གཅིག་བྲིས་ལབ་དགོས་ནས། ཨ་ནི་ཤོག་གུ་གཅིག་བྲིས་དགོས་ནས་ཚིག་རེ་རེ་ལ་ཡ་བསམ་བློ་བཏང་ནས་ཞེ་པོ་ཅིག་བྲིས་དགོས་ཀྱི་འདུག། ཁོ་དེབ་བྲིས་ལབ་ཡ་དེ་ལས་སླ་པོ་མ་རེད་བ། ཁ་ནས་འདུག་སྐད་ཆ་བཤད་ཡ་དང་འདྲ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་དེབ་བྲིས་དུས་ཙམ་པ་ཚིག་རེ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 ་བྱས་ནས་བསམ་བློ་བཏང་དགོས་དུས། ཨ་ནི་དེབ་149་ལ་ཡ་རིན་པོ་ཆེ་སྐུ་ལས་ག་ཚོད་བསྐྱོན་ཡོད་མེད་དེ་ད་ཚང་མ་ལོག་གིས་མཁྱེན་གསལ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་ཀྱང་། ཀིརྟི་རིན་པོ་ཆེ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་ལོ་རྒྱུས་སོགས་ཀྱི་ཐོག་མཛད་རྗེས་ཆེན་པོ་བཞག་པར་ངོས་འཛིན་ཡོད་པ་གསལ་སྟོན་གནང་གི་འདུག། ཝ་ར་ཎ་སི་རེད། ཨ་ནི་དེ་ག་ནང་བཞིན་གྱི་དགེ་རྒན་གྱི་འོས་སྦྱོང་རེད། ཨ་ནི་རིན་པོ་ཆེ་གིས་ད་སྐུ་ལས་ཞེ་པོ་ཅིག་སློབ་སྦྱོང་རང་གི་ཐོག་ནས་མི་ཚེ་སྐྱེལ་གནང་ཤག། དེ་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་རེད། དེ་ཚོ་ལ་རིག་གཞུང་གི་ཐོག་ནས་ཞབས་ཕྱི་ཞུ་ཡ་དེ་འདྲ་ཡིན་དུས། ད་རིན་པོ་ཆེ་གིས་ད་ང་རང་ཚོ་བོད་ཀྱི་བརྩམས་ཆོས་ཆོས་རེད། རིག་གཞུང་རེད། སྐད་ཡིག་རེད། ལོ་རྒྱུས་རེད། དེ་ཚོ་གི་ཐོག་ལ་དངོས་གནས་ཀྱི་ད་ཕྱག་རྗེས་ཆེན་པོ་ཅིག་བཞག་ཐུབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ནས། རྒྱ་ནག་གཞུང་གིས་ལོ་ལྔ་ཚན་གྱི་འཆར་གཞི་གི་ནང་ཚང་མ་རྒྱ་ནག་གི་སྐད་ཡིག་བཤད་མཁན་དུ་བསྒྱུར་བ་གི་ལས་འགུལ་སྤེལ་བཞིན་ཡོད་པས། ཛ་དྲག་གནས་སྟངས་དེར་བརྟེན་ནས་ང་ཚོས་ཀྱང་རང་མི་རིགས་ཀྱི་རིག་གནས་དང་སྐད་ཡིག་ལ་ཤུགས་རྒྱག་དགོས་པ་གི་སྐོར་གསལ་སྟོན་གནང་གི་འདུག། རྒྱ་སྤྱི་ཚོགས་དེ་གཅིག་ཆགས་ཡས་དང་། ཨ་ནི་སྤྱི་ཚོགས་ཀྱི་ཡི་གེ་དེ་གཅིག་ཆགས་ཡས། སྐད་ཡིག་དེ་གཅིག་ཆགས་ཡས་ཀྱི་ལས་འགུལ་ཅིག་སྤེལ་བསྡད་དུས་ཙ་ནས། དེ་ལ་དཔེ་བའི་གི་ཛ་དྲག་གི་གནས་སྟངས་དེ་ལ་བརྟེན་ནས། ཨ་ནི་ང་ཚོའི་གི་རང་མི་རིགས་ཀྱི་རིག་གནས་དང་སྐད་ཡིག་དེའི་ཐོག་ལ་ཡ་ཤུགས་རྒྱག་དགོས་ཡ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། བོད་ནང་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རིག་གཞུང་དང་བོད་མི་རིགས་ཀྱི་ངོ་བོ་བསྒྱུར་བཞིན་པ་གི་གནས་སྐབས་འདིར། བོད་ཀྱི་རིག་གཞུང་སྐད་ཡིག་སྲ་བརྟན་བྱེད་དགོས་པ་གི་བརྡ་ལན་མཚོན་ཆེད། སྐད་ཡིག་རིག་གནས་ཀྱི་ཐོག་ནུས་པ་ཆེན་པོ་བཏོན་བཞག་པའི་ཀིརྟི་རིན་པོ་ཆེ་མཆོག་ལ་རྩོམ་རིག་གཟེངས་རྟགས་འདི་ཕུལ་བ་གི་སྐོར། ཕན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཙོ་བསོད་ནམས་རྒྱལ་མཚན་ལགས་ནས་འགྲེལ་བརྗོད་གནང་གི་འདུག། དེ་ཡོང་བའི་འདི་འདྲ་ཅིག་ཚད་ཡོང་དུས་གང་རྩོམ་ཡིག་འབྲི་མཁན་མང་པོ་འདུག། ཡིན་པ་ཡིན་ན་མཐོ་དམའ་བར་གསུམ་ཁྱོན་ཡོངས་ལ་ཁྱབ་བསྡད་མཁན་ཁྱབ་རྒྱ་ཆེན་པོ་དེ་རིན་པོ་ཆེ་ཉག་གཅིག་ཆགས་ཡོང་བ་ཡིན་དུས་སྐབས་ད་རིན་པོ་ཆེ་ཡ་ཕུལ་ཡ་གཏན་འཁེལ་བྱས། འོ་ད་དེ་འདྲ་ཅིག་ཁྱོང་ཡ་དང་ཕུལ་ཡ་ད་ག་རང་རེད། མདོ་སྨད་ཀྱི་བླ་ཆེན་གྲས་དང་བཙན་བྱོལ་བོད་གཞུང་གི་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ནས། དགེ་འདུན་ཆོས་འཕེལ་གྱི་རབ་བྱེད་དང་སློབ་དེབ་བློ་གསར་མགུལ་རྒྱན་སོགས། ཆོས་སྲིད་ཀྱི་བསླབ་བྱ་སྣ་ཚོགས་དང་འབྲེལ་བ་གི་ལྗགས་རྩོམ་པོ་ཏི་140་ལྷག་མཛད་ཡོད་པས། དགེ་བཤེས་ལྷ་རམས་པ་རོང་བོ་བློ་བཟང་སྙན་གྲགས་དང་སྤྱི་ཟུར་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ། འབུམ་རམས་པ་སློབ་དཔོན་བསོད་ནམས་རྒྱལ་མཚན་དང་ནང་འགབ་སངས་རྒྱས་བསྟན་དར་སོགས་ཀྱིས། མཛད་སྒོ་འདི་དང་འབྲེལ་ཀིརྟི་རིན་པོ་ཆེ་མཆོག་གི་གསུང་རྩོམ་ཁག་གི་སྟེང་མཁས་པའི་བགྲོ་གླེང་ཟིག་ཀྱང་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།